བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས། ད་ལྟ་ག་ས་ང་རང་ཚོ་གྲོས་ཚོགས་ཚུགས་དང་ཚུགས་བཞིན་པ་རེད་བ། ཁ་སང་རེད་ཁ་ཉིན་ག་ཅིག་གྲོས་ཚོགས་ནང་ལ་སྲིད་བྱུས་གཏན་འབེབས་བྱས་ད། རྒྱལ་དར་འདི་རྩ་ཆེན་པོ་ག་ཚོད་ཡིན་པ། རྒྱལ་དར་འདི་ད་ག་པ་ག་བེད་སྤྱོད་བཏང་ཆོག་མེད་པ། རྒྱལ་དར་འདི་ལ་ཨ་ནི་ཚོན་ཁྲ་ག་རེ་ག་རེ་དགོས་ཡོད་པ། དེ་རྒྱལ་དར་འདི་ག་པ་ག་པ་བེད་སྤྱོད་བཏང་དགོས་པ་དང་བཏང་མ་ཆོག་པ་དེ་ཚོ་མང་པོ་ཅིག་ཐོག་ལ་ཅིག་ཡོད་རེད་བ། འདི་ག་ས་སྲིད་བྱུས་གཏན་འབེབས་བྱས་ཡོད་ད། སྤྱིར་བཏང་གི་ད་རྒྱ་གར་ལ་བསྡད་མཁན་དེ་ཚོ་མང་ཆེ་འདི་ག་ས་རྒྱལ་དར་འདི་རྩ་ཆེན་པོ་ག་ཚོད་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་རེད། ག་ཅི་ཟེར་ན། རྒྱ་གར་གྱི་སོ་སོ་གི་རྒྱལ་དར་དེ་ཡོད་རེད། རྒྱ་གར་གྱི་རྒྱལ་དར་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ད་ཁོ་རང་ཚོ། ཁོ་རང་ཚོ་རྒྱལ་དར་དེ་གི་རེད་བ་ས་རིས་དེ་འདི་བཟོས་སོང་ནས་རེད་བ་ཁ་མཆུ་རྒྱག་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ད། ད་ཨ་རི་སོར་ཞིག་ན་རེད་བ། རྒྱལ་དར་དེ་གི་རེད་བ། ཨན་ཌར་ཝེར་བཟོས་ཡོད་རེད། ལྷམ་གོག་བཟོས་ཡོད་རེད། བུ་མོ་གི་ནུ་ཤུབས་བཟོས་ཡོད་རེད། ད་ཨ་རི་ལ་ཞེ་དྲག་ཅིག་ག་ས་རྒྱལ་དར་དེ་ལ་མཐོང་མེད་རྒྱུ་སོར་ཅིག་ཡོད་རེད་ད། ཡིན་ནའི་རྒྱ་གར་ལ་དཔེ་མ་སྲིད་མཐོང་ཆེན་པོ་རེད། འདི་ནང་བཞིན་ང་ཚོ་ད་ག་ས་བོད་གཞུང་རྒྱ་གར་ལ་གནས་ཡོད་དུས་ཨ་ནི་འདི་ག་ས་བོད་པ་མང་ཆེ་གིས་རེད་བ་རྒྱལ་དར་འདི་རྩ་ཆེན་པོ་ག་ཚོད་ཡིན་པ་འདི་མགོ་ཚོས་ཀྱི་ཡོད་རེད་ད། ཡིན་ནའི་ཇོ་ལགས་འདི་ད་ཀ་ཚ་བསོད་ནམས་ཁོ་རང་སྤྱི་འཐུས་རེད་བ་ད། ད་སྤྱི་འཐུས་ཀྱི་རྒྱལ་དར་འདི་རྩ་ཆེན་པོ་ཡིན་པ་མགོ་ཚོས་ཀྱི་ཡོད་མ་རེད་ད། ད་ཆུ་བཞི་སྒང་དྲུག་འདི་གལ་ཆེན་པོ་མ་རེད་ཟེར་ལབ་ཀྱི་ཡོད་མ་རེད་ང་ཚོ། ཆུ་བཞི་སྒང་དྲུག་གིས་ང་རང་ཚོ་འདི་ག་ས་བོད་རྩ་དོན་ཐོག་ལ་ག་རེ་ག་རེ་བྱས་ཡོད་པ་འདི་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། གུས་ཞབས་ཡོད་རེད་ད་ང་ཚོ། གུས་ཞབས་ཡོད་རེད་དེ་ཡིན་ནའི་རྒྱལ་དར་མཉམ་དུ་ང་ཚོ་བོད་ཀྱི་རྒྱལ་དར་ National Flag མཉམ་དུ་འབྲེལ་དེ་མ་རེད་བ་ཡ། ད་ཆུ་བཞི་སྒང་དྲུག་གལ་ཆེན་པོ་ཡིན་པ་དེ་ཟུར་ལ་བཞག་བོད་ཀྱི་རྒྱལ་དར་དེ་དཔེ་དེ་མགོ་རྩེ་ལ་འཁྱེར་དགོས་རེད་བ། ད་ཀ་ཏྲ་བསོད་ནམས་ད་ཇོ་ལགས། སྤྱི་འཐུས་རེད་ད། སྤྱི་འཐུས་ཁོ་རང་དེ་འདྲ་རེད་ད། ཐེབས་ཆག་ཞེ་པོ་ཅིག་ཡོད་རེད་ད། ཁོ་རང་ཚོ་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གཏོར་གི་འདུག་ཁོང་ཚོ་སྐད་ཆ་བཤད་སྟངས་མི་འདུག་ཁོང་ཚོ་དངོས་གནས་ཁོ་རང་དེ་ཁོ་རང་ཚོ་གེང་ཅིག་འདུག་ང་རང་སེམས་པའི་ནང་ལ་འགྲོ་བ་ཁོང་ཚོ་ཞབས་བརྟན་བྱེད་ག་འགྲོ་བཞག་ན་ཡག་ས་རེད་བསམ་གི་འདུག་མི་འདུག་སྤྱི་འཐུས་ཀྱི་སྡིངས་ཆ་དེ་ལ་རྙོག་བཤད་མ་དགོས་པ་དེ་འདི་གྲོས་ཚོགས་ནང་ལ་བཤད་བསྡད་ཀྱི་འདུག་བྱས་མ་དགོས་པ་དེ་བྱས་བསྡད་ཀྱི་འདུག་ད་ཁོ་རང་ད་དེ་བོད་ཀྱི་རྒྱལ་དར་དེ་བྱས། ཕ་གིའི་ཆུ་བཞི་སྒང་དྲུག་གི་རྒྱལ་དར་ག་རེ་བྱེད་དགོས་རེད་ད་དེ། ག་རེ་བྱེད་དགོས་རེད་ད་དེ། ཐེབས་ཆག་ཞེ་པོ་ཅིག་རེད་བ། ད་སྤྱི་འཐུས་ཀྱི་དེ་འདྲ་བྱེད་དགོས་རེད་ད། ད་དེང་སང་གྲོས་ཚོགས་ལྟ་ཡོང་དུས་སེམས་པ་སྐྱོ་ཡ་རེད་དོ། ཅིག་ག་ས་ལབ་མ་དགོས་པ་དེ་འདྲ། ཅིག་ག་ས་གྲོས་ཚོགས་ནང་ལ་རྙོག་དྲ་བཟོ་ཡ་ཆེད་དུ་རྐང་བཙུགས་ནས་བཤད་ཀྱི་འདུག་ཁོང་ཚོ། དཔེ་ཞེད་སྣང་ཚ་པོ་རེད་ཤག་དེ་ཚོ། ད་རྒྱལ་དར་ཐོག་ལ་ཨོའི། ཀ་ཏྲ་བསོད་ནམས། ཨོའི་གོ་གི་འདུག་བས། ད་དེ་འདྲ་མ་བྱེད་ཨ་ཨོའི། ད་སྲིད་བྱུས་གཏན་འབེབས་བྱས་ཚར་ད། བོད་ཀྱི་རྒྱལ་དར་དང་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་ཧ་གོ་བ་བྱེད་འདི་ལ། ཨོའི།